ཡ། ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་རྣམ་པ་ཚོ་ལ་ཡང་ཚིག་ཁ་ཤས་ཤིག་ཞུ་བ་དྲན་སོང་། དེ་རྣམ་པ་ཚོས། བདག་གི་སྙིང་ཉེ་བའི་དྲ་གྲོགས་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་རྒྱུ་དང་རེད་བ། དེ་ནས་ཕལ་ཆེར་ཡག་པོ་གོ་གི་ཡོད་ཀྱི་རེད་དྲན་གྱི་འདུག་དེ་རིང་ཞུ་ཡ་དེ་རྣམ་པ་ཚོ་ལ་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་སྐད་ཆ་གནད་འགག་ཆེན་པོ་ཅིག་གནད་འགག་ཆེན་པོ་དེ་ག་རེ་རེད་ཟེར་ན། ད་བར་ལམ་ལ་བལ་ཡུལ་དང་ད་བོད་པ་གཉིས་བར་གྱི་མི་འགའ་ཤས་ཀྱི་གནས་ཚུལ་དཀྲུག་གཏམ་འདྲ་འདྲ་མི་འདྲ་ཅིག་སོང་ནས་ཡག་པོ་མ་སྤྲོ་བྱེད་བསྡད་འདུག་སྤྱིར་བཏང་བྱས་ན་འདི་དང་པོ་དུ་ངས་བཞག་བཞག་པ་དྲན་སོང་། དེ་ཞུ་འདི་ང་ཚོ་དཔེ་བྱས་པ་ཟས་ངན་གཅིག་གིས་ཁོག་པ་དཀྲུག་མི་ངན་གཅིག་གིས་ལུང་པ་དཀྲུག་ཟེར་བ་ནང་བཞིན་གྱི་མི་སྡུག་ག་དེ་གིས་ཕན་ཐོགས་ཀྱི་མ་རེད། མི་སྒེར་ལ་ཕན་ཐོགས་ཀྱི་མ་རེད། སྤྱི་ཚོགས་ལ་ཕན་ཐོགས་ཀྱི་མ་རེད། རྒྱལ་ཁབ་ལ་ཕན་ཐོགས་ཀྱི་མ་རེད། ཡིན་ན་མི་དེ་གིས་སྤྱི་ཚོགས་ལ་དཀྲུག་ཐུབ་ཀྱི་རེད། མི་དེ་གིས་སྤྱི་ཚོགས་ལ་བར་ཆད་བཟོ་ཐུབ་ཀྱི་རེད། ད་དེ་འདྲ་ཅིག་ཡིན་དུས་ག་ལ་ཀར་ང་ཚོའི་གི་གནས་ཚུལ་འདི་ཚོ་སྤྲད་དེ་སྣང་མེད་མ་བཞག་པ་བྱས་ནས། གང་ཟག་སྒེར་རེ་རེ་གི་འགན་ཁུར་ནས་ལན་བཏབ་དགོས་ཡ་གི་གལ་ཆེན་པོ་རེད་དྲན་གྱི་འདུག་ག་རེ་ཟེར་ན་འདི་རྒྱལ་ཁབ་ཅིག་དང་མི་རིགས་ཀྱི་ཆེད་དུ་རིག་གཞུང་ཐམས་ཅད་ལ་འབྲེལ་བ་ཡོད་པ་ཡིན་ཙང་། དེ་ནས་ངས་རྣམ་པ་ཚོས་རྣམ་པ་ཅིག་ལ་དང་པོ་ཞུ་ཡ་གི་འདོད་པ་ག་རེ་ཡོད་ཟེར་ན། ཁ་སང་ང་ཚོའི་གོང་དེ་ལ་མི་གཅིག་གིས་ང་ཚོ་བོད་པའི་གི་བལ་ཡུལ་ལ་མཐོང་ཆུང་བྱེད་ཀྱི་རེད་མདོག་མདོག་འདྲ་མང་པོ་ཅིག་བཤད་འདུག་རེད་བ། ངས་ལྟ་ན་བོད་པའི་གི་བལ་ཡུལ་ལ་མཐོང་ཆུང་བྱེད་ཀྱི་མ་རེད། ཙམ་བྱེད་ཀྱི་མ་རེད། ཀ་རེ་གང་ཚོ་གང་ཟག་སྒེར་སོ་སོའི་གི་དེ་འདྲའི་གི་ད་ཚོར་སྣང་དང་ལྟ་སྟངས་མི་འདྲ་བ་ཡོད་ཆོག་གི་རེད། དཔེར་ན་རེད་བ། ང་རང་སྒེར་འདྲ་བ་ཅིག་ཡིན་པ་ཡིན་ན། བལ་ཡུལ་ལུང་པ་དེ་ཧ་ལས་པའི་ཁྱད་དུ་འཕགས་པ་ལུང་པ་དམིགས་བསལ་ཅིག་བརྩིས་ཡོད། དེ་ལུང་པ་དེ་དམིགས་བསལ་བརྩི་ཆོག་ཡས་ཀྱི་རྒྱུ་མཚན་འགའ་ཤས་ཡོད་རེད། དེ་ལྟ་བུའི་ཚོར་སྣང་དེ་ངས་100%ང་གཅིག་པོ་མ་རེད། ང་ཚོ་བོད་པ་སྤྱི་ཚོགས་ཀྱི་གནས་སྟངས་ལ་ཕྲན་བུ་རྒྱུས་མངའ་ཡོད་མཁན་བྱས་པ་ཡིན་ན་བོད་པ་90%ཐམ་པ་ལ་དེ་ཚོར་སྣང་དེ་ཡོད་རེད། ཡོད་དུས་ཀ་ནས་ཚོར་སྣང་དེ་རྩ་ནས་ཧ་མ་གོ་ཡས་བྱས་ནས། ད་ནི་མི་གཅིག་གཉིས་ཀྱི་ལྟ་ཚུལ་དང་མཐོང་ཚུལ་དེ་ཡར་འཁྱེར་ཡོང་ནས་དེ་སོ་སོའི་གི་ཚོར་སྣང་ནམ་རྒྱུན་ནས་སོ་སོ་འདིའི་ནང་ལ་ཚོར་སྣང་ལྡོག་ཕྱོགས་ཡོད་པ་དེ་གཉིས་མཉམ་དུ་སྦྱར་ནས་དེ་སྤྱི་ཚོགས་སྤྱི་ཡོངས་ག་ལ་མ་ནག་པོ་བཟོ་ནས་དུག་ལོག་དུ་མ་སོང་ན་ཕར་གཡུག་ཡག་གི་རྩིས་རྒྱག་པ་ཡིན་ན་ངས་ལྟ་ན་དེ་ནོར་འཁྲུལ་ཆེན་པོ་རེད། དེ་འདྲ་བྱས་པ་ཡིན་ན་དེ་སྤྱི་ཚོགས་དངོས་གནས་ཀྱི་དེ་མི་དེ་གི་སྤྱི་ཚོགས་ཕུ་དཀྲུག་མདའ་དཀྲུག་བྱེད་མཁན་ཆགས་ཀྱི་ཡོད་རེད་བ། ངས་ལྟ་ན་དེ་འདྲ་རྩ་ནས་མ་རེད། གཅིག་ནས་བལ་ཡུལ་འདི་ག་རེ་རེད་ཟེར་ན། བོད་པ་གཅིག་གི་ངོས་ནས་བལ་ཡུལ་རྒྱལ་ཁབ་དང་ལུང་པ་དེ་རྩ་ཆེན་པོ་བརྩི་དགོས་ཡས་ཀྱི་རྒྱུ་མཚན་གཅིག་ག་རེ་ཟེར་ན། སངས་རྒྱས་བཅོམ་ལྡན་འདས་འཁྲུངས་ས་གི་ལུང་པ་དེ་རེད་བ། རྒྱུ་མཚན་ད་ག་རང་གི་ཐོག་ནས་འཛམ་བུ་གླིང་ནང་ལོགས་ལ་ཆེས་ཤིན་ཏུ་ནས་གུས་བརྩི་བཟོ་དགོས་ས་གི་ལུང་པ་གཅིག་རྒྱུ་མཚན་ད་ག་རང་གི་ཆགས་ཡོད་རེད། རྒྱུ་མཚན་གཅིག་དེ་རེད། རྒྱུ་མཚན་གཉིས་པ་དེ་ལ། བལ་ཡུལ་ལུང་པ་དེའི་ནང་ལོགས་ལ་ཧིན་དུ་དང་ནང་པ་གཉིས་ད་ལྟ་བར་དུ་རེད་ད། ལོ་ངོ་སྟོང་ཕྲག་གི་རིང་ལ་མཉམ་གནས་ཞི་བདེའི་ཐོག་ནས་ཕན་ཚུན་མཉམ་གནས་བྱས་ནས་བསྡད་ཐུབ་ཡས་ཀྱི་ལུང་པ་དེ་གཅིག་པུ་རེད། དངོས་གནས་དེང་སང་གི་ལོ་རྒྱུས་མང་པོ་ཚོས་ཧ་སང་གི་འདུག་བལ་ཡུལ་ནང་ལོགས་ལ་ནང་པ་དང་ཧིན་དུ་གཉིས་མཉམ་གནས་བྱས་ནས་ཕན་ཚུན་མཐུན་པོ་བྱས་ནས་བསྡད་ཡས་འདུག་གཅིག་བསྡད་པ་ཙམ་དུ་མ་ཟད་པའི་མཐའ་དང་དུས་ལ་ཡང་བལ་ཡུལ་གྱི་ཧིན་དུ་དང་བལ་ཡུལ་གྱི་ནང་པ་གཉིས་པོ་དེ་ལ་ཆོས་ཀྱི་ཞག་རྩི་དངོས་གནས་དེ་འདུག་ཟེར་ནས་དེ་འདྲ་ཟེར་གྱི་འདུག་ངས་ཁྱེད་རང་ནུབ་ཕྱོགས་པའི་མི་མང་པོས་འདུག་ཟེར་ནས་གསུངས་པ་ང་ཚོའི་བགྲོ་གླེང་སྐབས་སུ་དངོས་སུ་ང་རང་རང་གིས་ཐོས་སོང་རེད་བ། ཁོ་ཚོས་ད་དུང་དེའི་རྒྱབ་ལྗོངས་ཀྱི་རྒྱུ་མཚན་གཅིག་ག་རེ་བགྲང་གི་འདུག་ཟེར་ན། བལ་ཡུལ་ལ་དབྱིན་ཇིའི་གི་དབང་བསྒྱུར་བྱས་མེད་པ་ཡིན་པ་ཡིན་ཙང་། བལ་ཡུལ་ལ་དང་དུ་ཆོས་ཀྱི་ཞག་རྩི་འདྲ་བོ་དེ་ཆོས་ཀྱི་བྲོ་བ་དེ་དཔེ་ཤུགས་ཆེན་པོ་ལྷག་བསྡད་འདུག་རྒྱ་གར་དེ་དབྱིན་ཇིའི་གི་དབང་བསྒྱུར་ཤུགས་ཆེན་པོ་བྱས་པ་ཡིན་ཙང་ག་ལ་ག་ཚོད་ཅིག་སྟོབས་ཤུགས་རེ་ཕྱིན་ཚར་བ་ཅིག་དཔེར་ན་རྒྱ་གར་ནང་ལོགས་ཁོ་རང་ཚོ་རྩ་ཆེན་པོ་བརྩིས་བསྡད་ས་གི་ལུང་པ་ཅིག་ཡོད་རེད། ངས་དེ་མིང་དེ་སྟོན་གི་མེད་རེད་བ། ད་འཛམ་བུ་གླིང་མི་མང་པོ་དེ་འགྲོ་གི་ཡོད་རེད། དེ་འགྲོ་གི་ཡོད་རེད། ཡོ་ག་སྦྱང་གི་ཡོད་རེད། ཞེ་པོ་བྱེད་ཀྱི་ཡོད་རེད། ང་རང་ཡི་ཐེངས་མ་ཁ་ཤས་དེ་འགྲོ་ཚར། གསུངས་པ་ཡིན། ད་འགྲོ་ཚར་ཡིན་ཟེར་ལབ་པ་ཡིན་ན་འདེགས་རྩིས་ཆགས་ཀྱི་མི་འདུག་གསུངས་པ་ཡིན་རེད་བ། ཉེ་ཆར་དེ་ལ་སོང་ནས་ཕ་གིའི་དབྱིན་ཇི་ཅིག་ཡོད་རེད། དབྱིན་ཇི་དེ་ཁོ་ཕ་གིའི་དགའ་རོགས་ཅིག་གི་ཤེས་ཡོན་དང་ཚང་མ་གནས་ཚད་མཐོན་པོ་རེད། ཁོ་ལ་ངས་སྐད་ཆ་དྲིས་པ་ཡིན། ཨ་ནི་རྒྱ་གར་གྱི་ད་ལྟ་ཧིན་དུ་གི་གནས་ཆེན་པོ་ཡོད་ས་དེ་ལ་ག་འདྲས་འདུག་ཟེར་གྱི་དྲིས་དུས་ག་ལ་ཁོང་གིས་ལན་སྟབས་བདེ་པོ་ཅིག་ང་ལ་ག་རེ་བརྒྱབ་ཟེར་ན། རེད། ཧིན་དུ་ཚོས་དེ་རྩ་ཆེན་པོ་བརྩི་གི་འདུག་དེ་ཁོ་རང་གིས་བལྟས་པ་ཡིན་ན་སི་པི་རི་ཅུ་ཨལ་མར་ཀེཊ་ཆགས་ཚར་འདུག་ད་ཁོ་རང་ལ་དམིགས་བསལ་དེ་གལ་ཆེ་ཚོར་སྣང་མི་འདུག་རྗེས་མ་ལ་ཁོ་འགྲོ་གི་མེད་ཟེར་དེ་འདྲས་གསུངས་སོང་། Spiritual Market ཟེར་དོན་དག་དེ་ག་རེ་རེད་ཟེར་ན། ཤ་ད་འདི་ནང་ལ་ཨིན་ཇི་ཤེས་མཁན་མང་པོ་རེད། ཨིན་ཇི་མ་ཤེས་མཁན་མང་པོ་ཡོད་ཙང་ངས་དེ་གསལ་བཤད་བྱས་ན་ཡག་པོ་ཡོད་རེད་དྲན་གྱི་འདུག Spiritual ཟེར་ཡ་དེ་ཆོས་ཀྱི་དོན་དང་ཆོས་ཀྱི་དོན། སེམས་དོན་ཟེར་ཡ་ད་དེ་འདྲ་ཅིག་རེད། དཔེར་ན་ང་ཚོའི་ནང་ཆོས་ཆོས་སྲིད་གཉིས་ཀྱི་དབུ་ཁྲིད་བྱེད་པའི་སྐབས་སུ་ཆོས་དེ་ལ་Spiritual Leader ཟེར་ལབ་ཀྱི་ཡོད་རེད་བ། ད་གཙོ་བོ་འདི་Religion ཟེར་ན་ཆོས་ལུགས་ཟེར་དེ་བྱས། ད་དེ་ལས་ཐ་སྙད་ཡག་ག་དེ་Spiritual ཟེར་དེ་རེད། སེམས་དོན་དང་འབྲེལ་བའི་ང་ཚོ་དཔེར་ན་དགེ་སྡིག་བླང་དོར་དང་འབྲེལ་བའི་སེམས་ཁམས་ཀྱི་ད་ཆོས་ལུགས་བྱེད་མཁན་ད་དེ་ཚོ་མང་ཆེ་བ་ལ་Spiritual ཟེར། ད་འདི་ད་ལྟ་ཁོང་ཚོས་ག་རེ་ཟེར་གྱི་འདུག་ཟེར་ན། Spiritual Market ཟེར་དུས་ག་ནས་ད་Market ཟེར་ན་ཚོང་རྒྱག་ས་གི་ཁྲོམ་ར། ད་ཆོས་ཀྱི་དོན་དེ་ཚོང་རྒྱག་ས་གི་ཁྲོམ་ར་ཅིག་ལ་འགྱུར་ཚར་འདུག་ཟེར་བའི་སྐད་ཆ་དེ་རེད། ང་འདི་གོ་ཡོང་དུས་ག་ལ་དངོས་གནས་ང་རང་ཚོའི་དགོན་པ་དེ་ཚོ་ལ་ཚུར་བསམ་བློ་ཅིག་ལམ་སང་འཁོར་དེ་འཁོར་སོང་། དེང་སང་ང་ཚོ་དགོན་པ་དང་སོགས་ཀྱི་དེ་ནས་ཚོང་ཁང་ཟ་ཁང་དེ་ནས་coffee shop རྫིག་པོ་དེ་འདྲ་བརྒྱབ། དེ་ནས་གྲྭ་པ་དེ་ཚོ་ཉི་མ་རྟག་པར་དེ་ནང་ལ་འཛུལ། ཉིན་ཉིན་ཁ་དེ་ནང་ལ་འཛུལ། ཁ་པར་ལ་ལྟ་རྟོག་བྱས་ནས་བསྡད་པ་ཡིན་ན། འབྱུང་འགྱུར་ང་ཚོའི་ལོ་ངོ་སྟོང་ཕྲག་ཡང་ན་ལོ་ངོ་བརྒྱ་ཕྲག་མང་པོའི་རིང་གི་ཐོས་བསམ་སྒོམ་གསུམ་ལ་སྐད་གྲགས་ཡོད་བསྡད་རྒྱུ་དགོན་པ་དེ་ཚོ། འབྱུང་འགྱུར་ང་ཚོའི་དགོན་པ་དེ་ཚོ་ལ་Spiritual Market ཆགས་འདུག་ཟེར་གྱི་ཐ་སྙད་ཅིག་ཐོབ་པ་ཡིན་པ་ཡིན་ན་མ་སྲིད་པ་ང་ཚོ་བློ་ཕམ་པོ་རེད། བྱས་ཙང་དེ་ངས་ད་ལྟ་ཡང་དེ་བཟོ་དང་འཕྲུལ་ཆས་རེད། ད་ཡིག་རྒྱུགས་ཤིན་ཏུ་དེ་ལ་དེ་འདྲ་ཟེར་གྱི་འདུག་བྱས་ཙང་ཁོང་ཚོས་ག་རེ་ཟེར་གྱི་ཡོད་རེད་ཟེར་ན། བལ་ཡུལ་ལ་ད་དུང་ཧིན་དུ་དང་ནང་པ་གཉིས་ཆོས་ཀྱི་ཞག་རྩི་ཤུགས་ཆེན་པོ་ལྷག་བསྡད་ཡོད་པ། དེ་རྒྱ་གར་ནང་བཞིན་ཚོང་གི་ཁྲོམ་ར་ལ་གྱུར་མེད་པ་ཅིག་དེ་འདྲའི་ཅིག་གི་ལུང་པ་ཅིག་ད་ལྟ་ལྷག་བསྡད་ཡོད་པ་ཅིག་རྒྱུ་མཚན་དེ་གི་ཕྱོགས་ནས་ཀྱང་ང་ཚོའི་བལ་ཡུལ་དེ་ལ་གུས་བརྩི་བཟོ་དགོས་པ་ཅིག་དངོས་གནས་ང་ཚོའི་བལ་ཡུལ་དེ་ལ་རྒྱལ་ཁབ་དང་དུས་ཡ་དེ་འདྲའི་ཅིག་ལྷག་བསྡད་ཡོད་པ་དེ་ལ་ང་ཚོའི་ཡ་ང་ཚོའི་བལ་ཡུལ་གྱི་མི་མ་རེད་དེ་ང་ཚོས་སྤོབས་པ་བྱེད་ཆོག་པ་དེ་འདྲའི་ཅིག་རེད་དེ། ད་དུང་དེ་གི་མཚོན་དོན་དེ་ལ་ནང་ཆོས་འདི་འདྲ་ཅིག་བཤད་སྲོལ་འདུག་ང་དེ་བརྒྱ་ཆ་100ཏན་ཏན་ཡིན་པ་མི་ཤེས། ད་ལྟ་བལ་ཡུལ་གྱི་དར་ཆ་ཞིག་འདུག་བལ་ཡུལ་དར་ཆ་དེ། བལ་ཡུལ་དར་ཆ་དེ་ནང་ཆོས་བཟོ་ལྟ་ག་འདྲ་ཞིག་ཡོད་ཟེར་ན། ཨ་ནི་two triangle། Two triangle ཟེར། Triangle ཟེར་ལབ་པ་ཡིན་ན་ང་ཚོ་རྩེ་ཟུར་གསུམ་མ་ཅིག་ཡོད། དེ་འདྲའི་གཉིས་ལྡན་རེད་དེ། འཛམ་བུ་གླིང་ལ་དེ་འདྲའི་དར་ཆ་གི་རྣམ་པ་ཡོད་མཁན་བལ་ཡུལ་མ་གཏོགས་ཡོད་མ་རེད། གཞན་འཛམ་བུ་གླིང་གི་དར་ཆ་90%དེ་ག་རེ་རེད་ཟེར་ན། Triangle ཆགས་འདུག Triangle། Triangle ཟེར་དེ་བོད་ཡིག་ནང་ལ་བསྒྱུར་དུས་སྐབས་ལ། གྲུ་བཞི་ནར་མོ་ཟེར་ཅིག་སྔོན་མ་ང་ཚོའི་ཚན་རིག་ཟབ་སྦྱོང་སྐབས་ལ་དེར་གྲུ་བཞི་ནར་མོ་འདྲ་པོ་བསྒྱུར་བསྡད་ཀྱི་རེད། གང་ལྟར་གྲུ་བཞི་ཁ་ཁ་མ་མ་ཡིན་པ་བྱས་གྲུ་བཞི་ནར་མོ་འཛམ་བུ་གླིང་གི་དར་ཆ་ཕལ་ཆེ་བ་དེ་རེད་འདུག་བལ་ཡུལ་དར་ཆ་དེ་འཛམ་བུ་གླིང་སུ་གཅིག་དང་མ་འདྲ་བའི་དར་ཆ་རྩེ་གཉིས་ལྡན་ཅིག་ཡོད་རེད། དེའི་གི་མཚོན་རྟགས་དེ་ཡང་རིགས་གཅིག་གིས་ཟེར་ན་ཧིན་དུ་དང་ནང་པ་གཉིས་མཚོན་གྱི་རེད་ཟེར་ནས་དེ་འདྲ་ཡང་འདུག་ཡང་རིགས་གཅིག་གིས་དེ་ཧིན་དུ་གི་མཚན་རྟགས་ཡིན་པ་ལ་རྒྱལ་ཁ་ཐོབ་པའི་མཚན་རྟགས་ཡིན་པ་ཅིག་གང་ལྟར་དེ་ད་གལ་སྲིད་ཧིན་དུ་དང་ནང་པ་གཉིས་ཀྱི་མཚོན་རྟགས་ཡིན་ན་དེ་མཚོན་རྟགས་དེ་ནང་བཞིན་གྱི་བལ་ཡུལ་ནང་ལོགས་ལ་ཧིན་དུ་དང་ནང་པ་གཉིས་ཀྱི་ཕན་ཚུན་མཉམ་གནས་དང་ཕན་ཚུན་མཐུན་ལམ་དང་ད་ལྟ་བར་དུ་ཆོས་ལུགས་ཀྱི་བྲོ་བ་དེ་ཧ་ལས་པའི་ཡག་པོ་ལྷག་བསྡད་ཡོད་དེ་འདྲ་ཞིག་རེད། ཡིན་དུས་ག་དེ་རྒྱུ་མཚན་འདིའི་ཐོག་ནས་ཀྱང་ང་ཚོའི་བོད་པ་ཚོས་བལ་ཡུལ་ལ་གུས་བརྩི་བྱེད་ཀྱི་རེད་ལ་བྱེད་དགོས་ཡས་ཆགས་ཀྱི་ཡོད་རེད། གསུམ་ནི་བལ་ཡུལ་ལ་བོད་ཀྱི་ཆོས་དང་རིག་གཞུང་དེ་ཇི་ཙམ་གྱིས་ཡག་པོ་ཉར་ཚགས་ཐུབ་པ་ཡིན་ན་དེའི་འབྱུང་འགྱུར་བོད་ལ་ཕན་ཐོགས་རེད། བོད་ཀྱི་ཆོས་དང་རིག་གཞུང་དེ་ག་ཚད་སྤུས་དག་པོ་ཡོད་པ་དེ་གིས་བལ་ཡུལ་ལ་ཕན་ཐོགས་ཡོད་རེད། དེ་གཉིས་ཕན་ཚུན་ལྟོས་གྲུབ་རེད་དོ། དེ་འདྲ་ཡིན་དུས་ག་ལ་བལ་ཡུལ་ལ་ནམ་ཡང་ང་ཚོ་བོད་པའི་གི་སྣང་ཆུང་བྱེད་ཀྱི་མ་རེད་ལ་སྣང་ཆུང་བྱེད་ཉན་གྱི་མ་རེད། དེ་བཞིན་དུ་བལ་ཡུལ་མི་ཚོས་དུས་དང་གནས་སྐབས་ག་འདྲ་ཅིག་ལ་ཐུག་པ་ཡིན་ན་བོད་པ་ལ་རྒྱབ་སྐྱོར་བྱེད་དགོས་རེད། བལ་ཡུལ་མི་ཚོས་ད་ལྟའི་གནས་སྐབས་སུ་བོད་ལ་རང་བཙན་མེད་པ་དང་བོད་ལ་དབང་ཤུགས་དང་མ་སོང་དེ་ཙམ་ཞིག་མེད་པའི་གོ་སྐབས་འདི་ཟིན་ནས་བོད་ལ་ཅིག་མཐོང་ཆུང་བྱེད་ཡ་དང་ཡང་བོད་ལ་ཅིག་བརྙས་བཅོས་འདྲ་བོ་བཤད་ཐུབ་བྱས་པ་ཡིན་ན་རྩ་ནས་རུང་གི་མ་རེད། དེ་ཁྱེད་རང་མི་སྤྲང་པོ་མི་མི་ངན་ཡིན་པའི་རྟགས་རེད། ཧ་གོ་སོང་། དུས་ཚོད་འདི་འདྲའི་སྐབས་སུ་བོད་ལ་མཐའ་གཅིག་ཏུ་བོད་ཀྱི་རྒྱབ་སྐྱོར་བྱས་བོད་ཀྱི་རྒྱབ་ལ་ལངས་དགོས་ཀྱི་རེད་མ་གཏོགས་དུས་ཚོད་འདི་འདྲའི་སྐབས་སུ་ཁྱོད་བོད་ལ་མཐོང་ཆུང་བྱས་པ་ཡིན་ན་ཁྱོད་རང་མི་ངན་ཡིན་པའི་རྟགས་རེད། དེ་འདྲ་བྱེད་ས་ཡོད་མ་རེད། ཧ་གོ་སོང་། བྱེད་ཉན་གྱི་མ་རེད། ཡིན་དུས་ག་ནས་འདས་པའི་ལོ་རྒྱུས་ནང་ལོགས་བོད་དང་བལ་ཡུལ་གཉིས་ཕན་ཚུན་ལྟོས་གྲུབ་དེ་ལོ་རྒྱུས་རིང་པོ་རེད། འབྱུང་འགྱུར་དེ་བས་ཀྱང་གནད་འགག་ཡོད་རེད། བལ་ཡུལ་དང་བོད་པ་གཉིས་ཕན་ཚུན་ལྟོས་གྲུབ་བྱས་ནས་བསྡད་ཡ་དེ་གནད་འགག་ཆེན་པོ་ཡོད་རེད། གསུམ་པ་དེ་ལ། བར་ལམ་ནས་ང་ཚོའི་ཆབ་སྲིད་ཀྱི་འཐབ་རྩོད་ནང་ལོགས་ལ་བལ་ཡུལ་གྱི་ཆབ་སྲིད་མི་སྣ་རིགས་གཅིག་གིས་ཡང་རྒྱ་མི་དང་འབྲེལ་བ་ཅིག་ཐོག་བྱེད་ཀྱི་ཡོད་རེད། དེ་ལ་རྒྱུ་མཚན་ཞིག་ག་རེ་ཟེར་ན། རྒྱ་མི་ལ་དགའ་དྲགས་ན་རེད་པས་ཟེར་ན་མ་རེད། བལ་ཡུལ་ལ་དཔལ་འབྱོར་གྱི་དཀའ་ངལ་ཆེན་པོ་ཡོད། རྒྱ་ས་ནས་དཔལ་འབྱོར་གྱི་ཚོང་ཁེ་ཕན་མང་པོ་རག་དགོས་ཙང་རྒྱུ་མཚན་དེ་ཙམ་ཞིག་རེད་མ་གཏོགས་བོད་པ་ལ་མ་དགའ་བ་དང་གཅིག་བོད་པའི་རིག་གཞུང་ལ་མ་དགའ་བ་དང་གཉིས། བོད་པའི་ཆབ་སྲིད་ལ་རྒྱབ་སྐྱོར་མེད་བསྡད་པ་དེ་རིགས་ཀྱི་རྩ་བའི་སེམས་ཀྱི་གཏིང་ནས་དེ་རིགས་རྩ་བ་ཉིད་ནས་མ་རེད། ཡིན་སྲིད་ཀྱི་མ་རེད། ཡིན་སྲིད་ཀྱི་མ་རེད། ཡིན་དེ་འདྲ་ཡིན་པ་ཡིན་ཙང་ཉེ་ཆར་ར་བལ་ཡུལ་ནང་ལོགས་གཞོན་ནུའི་ངོ་རྒོལ་སྐབས་སུ་རྣམ་པ་ཚོས་གཟིགས་དང་། ག་འདྲ་བྱས་སོང་རྣམ་པ་ལ། ངས་དེ་ཚིག་དེ་རེ་རེ་གསལ་པོ་བཤད་མ་དགོས་པའི་ཆེད། སེམས་གཏིང་ནས་བལ་ཡུལ་གྱི་མི་དང་ལྷག་པར་དུ་མི་རབས་གསར་པ་དེ་ཚོ་བྲིས་ཏེ། གུང་ཁྲན་ཏང་ལ་དགའ་གི་རེད་པ་ཟེར་ན། ནའང་དགའ་མི་སྲིད་པ་རེད། དགའ་གི་མ་རེད། དགའ་མི་སྲིད་པའི་རྒྱུ་མཚན་མང་པོ་ཡོད་རེད། གཅིག་ནས་དེང་སང་ནི་གུང་ཁྲན་ཏང་གིས་འབར་མ་ནང་ལོགས་ག་འདྲས་བྱེད་ཀྱི་འདུག་འབར་མའི་གི་དམག་མི་དེ་ཚོ་ནང་ལོགས་བེད་སྤྱོད་བཏང་ནས་འབར་མའི་མང་ཚོགས་དེ་ཚོ་ད་ལྟ་ལ་ཡང་འདས་པའི་ལོ་ལྔ་དྲུག་ནང་ལོགས་བེད་དམྱལ་བ་ས་ཆ་ཕོག་པ་ནང་བཞིན་མྱངས་བཅུག་སོང་། གུང་ཁྲན་ཏང་གིས་བྱེད་ཀྱི་ཡོད་རེད། དེ་ཚང་མ་བལ་ཡུལ་མིས་ཧ་གོ་གི་རེད། ཡིན་པ་ཡིན་ཙང་བལ་ཡུལ་མི་གིས་གུང་ཁྲན་ཏང་ལ་དགའ་པོ་བྱེད་ཀྱི་རེད་པ་ཟེར་ན་བྱེད་སྲིད་ཀྱི་མ་རེད། བྱས་ཙང་ཡིན་དུས་ག་ནས་ང་ཚོ་བོད་པ་ཚོ་ཡང་དེ་འདྲའི་གི་སྟེང་ནས་བལ་ཡུལ་ལ་འཁྲུལ་སྣང་དེ་འདྲའི་སྐྱེ་ཉན་གི་མ་རེད། ཆབ་སྲིད་ཀྱི་ཐོག་ནས་བཤད་པ་ཡིན་ན་འབྱུང་འགྱུར་དང་དུས་བལ་ཡུལ་མི་གི་ལྷག་པར་དུ་གཞོན་ནུ་མི་རབས་ཚོས་ངས་ལྟ་ན་བོད་པའི་ཐོག་ལ་རྒྱབ་སྐྱོར་བྱེད་མཁན་དེ་ཤུགས་ཆེ་རུ་འགྲོ་གི་རེད་དྲན་གྱི་འདུག་འགྲོ་རྒྱུ་ཡིན་པ་གཏན་འཁེལ་གྱི་ཡོད་རེད། གཞི་ནས་བལ་ཡུལ་ནང་ལོགས་སངས་རྒྱས་ཀྱི་ད་ནང་པའི་ཆོས་དང་འབྲེལ་བའི་གནས་རྩ་ཆེ་རུ་ཆེ་ས་བལ་ཡུལ་ནང་ལ་ཡོད་རེད། དེ་བས་ཀྱང་འཛམ་བུ་གླིང་མི་ཚང་མས་འགྲམ་ཆུ་ལྡང་བསྡད་ས་གི་ཨ་ནི་རི་བོ་མཐོ་ཤོས་དེ་ཡང་བལ་ཡུལ་ནང་ལ་ཡོད་རེད། ཡིན་དུས་ག་ནས་འཛམ་བུ་གླིང་མི་ཚང་མ་བལ་ཡུལ་ནང་ལ་རྒྱུགས་ནས་བལ་ཡུལ་གྱི་རི་རྩེ་ལ་འཛེགས་ཐོག་ལྟ་དེའི་རྒྱུ་མཚན་དེ་རེད། ཡིན་དུས་ག་ནས་བལ་ཡུལ་ས་ཆའི་གནས་བབ་རེད། བལ་ཡུལ་ནང་གི་གནས་རེད། བལ་ཡུལ་ནང་གི་རིག་གཞུང་རེད། དེ་ཚོ་ལ་ལྟོས་པ་ཡིན་ན། བལ་ཡུལ་ལ་ང་ཚོ་བོད་པ་ཚོས་གུས་བརྩི་བྱེད་དགོས་པ་ཅིག་རེད་མ་གཏོགས་མཐོང་ཆུང་བྱེད་ཡག་གི་རྒྱུ་མཚན་རྩ་ནས་ཡོད་མ་རེད། དེ་བས་ཀྱང་ནམ་རྒྱུན་བལ་ཡུལ་ལ་བསྡད་མཁན་ང་རང་ཚོའི་ངོ་ཤེས་དེ་ཚོ་ཟེར་ལབ་པ་ཡིན་ན། ད་ངས་རྒྱལ་ཁབ་གཞན་དག་མིང་མི་སྟོན་ར། མི་གཞན་དག་ལས་བལ་ཡུལ་མི་དེ་ཚོ་ཡག་ག་ཡོད་རེད། དེ་ཁ་སྐྱིད་དྲགས་རེད་ད། ང་ཚོའི་བོད་པ་དེ་ཚོ་རེད། ང་ཚོ་བོད་པ་བལ་ཡུལ་བསྡད་མཁན་ཚོས་བལ་ཡུལ་མི་ཡག་ག་ཡོད་རེད། བལ་ཡུལ་མི་གི་ང་ཚོའི་གི་ཕན་ཚུན་ལ་དངོས་གནས་སེམས་གཏིང་གི་འབྲེལ་བ་དང་ཕན་ཚུན་གུས་བརྩི་སེམས་གཏིང་གི་ཕན་གུས་བརྩི་གི་རྣམ་པ་ཅིག་ཡོད་རེད། ཡག་ག་ཡོད་རེད། བྱས་ཙང་འདི་ཚོ་ཚང་མ་ང་ཚོས་ཕན་ཚུན་གཉིས་ཀ་ཧ་གོ་གི་ཡོད་རེད་ལ་ཧ་གོ་དགོས་ཀྱི་ཡོད་རེད། དེ་དང་མཉམ་དུ་ཞུ་ཡས་གཅིག་དེ་ག་རེ་རེད་ཟེར་ན། བར་ལམ་ང་ཕ་གི་ནུབ་ཕྱོགས་ལ་ཡོད་པའི་སྐབས་སུ་རེད། ནུབ་ཕྱོགས་པ་མི་མང་པོ་གཅིག་གིས་ནུབ་ཕྱོགས་པའི་མི་མགོ་ན་ནུབ་ཕྱོགས་ལ་ཡོད་པའི་སྐབས་སུ་ནུབ་ཕྱོགས་ལ་ཡོད་པའི་སྐབས་སུ་ད་ལྟ་རྒྱ་གར་དང་རྒྱ་ནག་གི་མི་འགའ་ཤས་ཅིག་གིས་དངོས་སུ་རང་ང་ལ་དྲི་བ་ག་རེ་བཏང་གི་འདུག་ཟེར་ན། ཁོང་ཚོས་ཡ་མཚན་གྱི་འདུག་ག་རེ་ཡ་མཚན་གྱི་འདུག་ཟེར་ན། ཨ་ནི་ནུབ་ཕྱོགས་པའི་མི་འདི་ཚོ་བོད་པ་ལ་དཔེ་དགའ་པོ་འདུག་བ། ག་རེ་བྱས་ནས་ཡིན་ན་ཟེར་ནས་ཚིག་དྲི་གི་འདུག་ར་བ། ཚིག་སྐད་ཆ་དྲི་གི་འདུག་བོད་པ་ལ་དཔེ་དགའ་པོ་བྱེད་འདུག་ག་རེ་བྱས་ནས་ཡིན་ན། དེ་ངས་མི་ཚེ་གི་ང་རང་གི་ཐ་སྙད་ཀྱི་ལས་དེ་འདྲ་གི་ཞུས་མེད་ར་བ། ཡིན་ན་ཁོང་ཚོས་གི་ཚོད་དཔག་ག་རེ་བྱེད་ཀྱི་འདུག་ཟེར་ན་རིགས་གཅིག་འདི་ཟེར་འདུག་ཕལ་ཆེར་དེ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་ཡིན་གྱི་རེད། ཡང་ཁ་ཤས་ཀྱིས་བོད་པའི་རིག་གཞུང་དེ་ཡག་པོ་ཅིག་ཡོད་པ་ཡིན་ཙང་དེ་ཡིན་གྱི་རེད། ཁ་ཤས་ཀྱིས་ག་རེ་ཟེར་གྱི་འདུག་ཟེར་ན། ཕྱི་རྒྱལ་ཡོང་མཁན་བོད་པ་དེ་ཚོ་ལས་ཀ་ཧ་ལས་པ་རུ་ང་པོ། ཨ་ནི་ལས་ཀ་ཨ་ནི་རྒྱལ་ཁབ་དེ་དང་དེ་གི་མི་སེར་ལ་ཕོག་ཐུག་མེད་པ་བྱས་ནས་ད་ཁྲིམས་འགལ་མེད་པ་ཟེར་ན་མེད་འགྲོ། གང་ལྟར་དེ་འདྲ་བྱས་ནས་ལས་ཀ་ཡག་པོ་བྱེད་ཀྱི་ཡོད་རེད། དེ་མེད་འགྲོ། གང་ལྟར་ཁོང་ཚོས་རྒྱུ་མཚན་འགའ་ཤས་ཁོ་ཚོས་བགྲང་གི་འདུག་ར་བ། བགྲང་གི་འདུག་སྟེ་ཁོང་ཚོའི་ཚོར་སྣང་ག་རེ་འདུག་ཟེར་ན་ཕྱི་རྒྱལ་མི་དེ་ཚོ་གིས་རྒྱ་ནག་གི་མི་དང་རྒྱ་གར་གྱི་མི་ལ་དེ་ཙམ་ཞིག་དགའ་མོས་དེ་ཙམ་ཞིག་མེད་བསྡད་པ་ཅིག་བོད་པ་ལ་ཡིན་ན་དེ་ལས་ལྡོག་ཕྱོགས་ཡིན་པ་དགའ་མོས་ཆེན་པོ་ཡོད་འདུག་དེ་འདྲ་ཞིག་བཤད་ཀྱི་འདུག་ར་བ། དེས་ག་རེ་མཚོན་གྱི་འདུག་ཟེར་ན་ངས་ལྟ་ན་བོད་པའི་གི་རིག་གཞུང་དེ་མདོ་རྒྱ་ཆེན་པོ་ཡོད་བསྡད་པ་ཅིག་དེ་རིང་ཁ་སང་འཛམ་བུ་གླིང་ལ་ཧ་ལས་པའི་ད་དགའ་མོས་ཆེན་པོ་ཐོབ་བསྡད་ས་གི་རིག་གཞུང་ཅིག་རེད་བསྡད་ཡོད་རེད། ད་དེ་འདྲ་ཅིག་རེད་བསྡད་དུས་སྒང་ལ་དེས་ད་ལྟ་ད་བོད་ནང་ལོགས་ལ་རྣམ་པ་ཚོས་གཟིགས་ཡ་ད་རྒྱ་ནག་གིས་བོད་ཀྱི་སྐད་ཡིག་རྩ་མེད་བཟོ་ཡ་གི་སྲིད་ཇུས་ཆ་ཚང་ཅིག་བསྟན་ཚར་བ་ཅིག་རེད། བསྟན་ལུགས་དེ་ད་ག་འདྲ་བསྟན་ཡོད་རེད་ཟེར་ན་ཆུང་ཆུང་དེ་ཚོ་སློབ་གྲྭ་ལ་བཏང་། སློབ་གྲྭ་ལ་རྒྱ་ཡིག་མ་གཏོགས་རྩ་ནས་སྦྱང་མ་ཆོག་ཡ། དགོན་པ་ལ་འཛུལ་མཁན་དེ་ཚོ་ཆུང་ཆུང་དགོན་པ་ལ་འཛུལ་མི་ཆོག་པ་ཅིག་ལོ་18་སླེབས་ཚར་ནས་རྗེས་ནས་དགོན་པ་ལ་འཛུལ་ན་འགྲིག་གི་རེད་ཟེར་སྐད་ཆ་དེ་བཤད་ཡོད་དུས་སྒང་ལ། ནང་ན་འཆར་གཞི་ལྡན་པའི་ཐོག་ནས་འབྱུང་འགྱུར་ལོ་26་ནང་ལོགས་ལ་བོད་སྐད་ཡིག་དེ་ད་ཤི་མེད་རུལ་མེད་བཟོ་ཡག་གི་རྩིས་རྒྱག་གི་ཡོད་རེད། ལམ་ཁ་དེར་འགྲོ་གི་ཡོད་རེད། ད་འདི་འདྲའི་གཅིག་གི་མཚམས་ལ་ང་ཚོའི་བོད་ཀྱི་རིག་གཞུང་དེ་གས་དེ་འབྱུང་འགྱུར་གསོན་པོ་ཞེ་པོ་ཅིག་ཨ་ནི་ཉར་ཚགས་ཐུབ་ས་དེ་ད་བལ་ཡུལ་ཡག་ཤོས་ཆགས་ཀྱི་ཡོད་རེད། ཡིན་དུས་ཀ་ནས་བལ་ཡུལ་རྒྱལ་ཁབ་དེ་བཀྲ་ཤིས་ལོ་ལེགས་ཧ་ལས་པ་ཡག་པོ་ཅིག་ཡོང་ཡ་དེ་བོད་ཀྱི་ཆོས་དང་རིག་གཞུང་ལ་ཧ་ལས་པའི་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། གནད་འགག་འདི་ཧ་གོ་མཁན་ང་གཅིག་པོ་རྩ་ནས་མ་རེད། གནད་འགག་དེ་ཧ་གོ་མཁན་བོད་པ་90%་གིས། བོད་ཕྱི་ནང་གཉིས་ཀ་བརྩིས་པ་ཡིན་ན་བོད་90%་གིས་འདི་ཧ་གོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་མི་ཁ་ཤས་ཀྱིས་སོ་སོ་ཚོར་སྣང་ནང་ལ་མ་བསྡད་པའི་རྒྱུ་མཚན་ཅིག་ཕྱི་ལོགས་འཁྱེར་ཡོང་ནས་དེ་གིས་ ཨ་ནི་བོད་པས་བལ་ཡུལ་ལ་ཏག་ཏག་ཡག་པོ་མེད་མདོག་མདོག་བལ་ཡུལ་གྱིས་བོད་པ་ལ་ཏག་ཏག་ཡག་པོ་མེད་མདོག་མདོག་སྐད་ཆ་བཤད་པ་ཡིན་ན། རྩ་བ་ཉིད་ནས་དེ་འགྲིག་གི་མ་རེད། ད་རྩ་བ་ཉིད་ནས་འགྲིག་གི་མ་རེད། སྤྱི་ཚོགས་ཆེན་པོ་གཉིས་བར་དུ་སྐད་ཆ་དེ་དཀྲུག་ཤིང་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ག་ནས་རྣམ་པ་ཚོ་དེ་འདྲ་རྩ་ནས་མ་བྱེད། ད་ནས་བཟུང་སྟེ་མདོར་ན་བལ་ཡུལ་དང་བོད་གཉིས་ཕན་ཚུན་མཐུན་ལམ་རྡོག་རྩ་གཅིག་ཏུ་སྒྲིལ། རེད་བ། མཐུན་ལམ་རྡོག་རྩ་གཅིག་ཏུ་སྒྲིལ། བལ་ཡུལ་གྱིས་བོད་པ་ལ་རྒྱབ་སྐྱོར་བྱེད། བོད་པའི་མི་ཚོས་ཀྱིས་སྒོར་མོ་གཅིག་མ་གཏོགས་ཞལ་འདེབས་སྤྲད་མ་ཐུབ། རོགས་པ་བྱེད་མ་ཐུབ་ན་ཡང་བལ་ཡུལ་ལ་བྱེད། བྱེད་དང་འབྱུང་འགྱུར་འདི་གི་འབྲས་བུ་བཟང་པོ་སྨིན་གྱི་རེད། བརྒྱ་ཆ་100་ནས་100་ཐམ་པ་རེད་ད། 100་ཐམ་པ་རེད། དེ་གནད་འགག་དེ་ཧ་གོ་བ་བྱེད་བྱས་ནས། འོ་དོ་ཞུ་ཡ་ཡིན་དོ། ཚང་མ་ལ་བཀྲ་ཤིས་བདེ་ལེགས།